སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས། ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་འགྲོ། གྲུ་འདི་ཕྱིས་ནས་རྙེད་དཀའ་བས། རྨོངས་པ་དུས་སུ་རྙེད་མ་ལགས། ཅེས་གསུངས་པ་ལྟར་རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་བ་སྤྱི་དང་ཁྱད་པར་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་། ད་དུང་སྡུག་བསྔལ་གྱི་གཏིང་མཐའ་མངོན་པར་དཀའ་བས། དེས་ན་ད་རེས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་ཚང་བའི་མི་ལུས་ཁྱད་པར་ཅན་ཐོབ། རྟེན་འདི་ལྟ་བུ་ཅི་ནས་རྙེད་དཀའ་བ་ཡིན་ཏེ། འདི་ཐོབ་པ་ལ་རྒྱུ་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྦྱིན་པ་བཟོད་པ་བརྩོན་འགྲུས་སོགས་ཀྱིས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་བ་སོགས་དགེ་རྩ་མང་པོ་ཞིག་རྒྱུ་རུ་བཀོད་ན། རྒྱུ་དེ་ལྟ་བུ་འགྲུབ་པ་དཀོན་པས་འབྲས་བུ་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པ་དཀོན། དེས་ན་དལ་འབྱོར་ཚང་བའི་རྟེན་ལན་གཅིག་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ལན་གཅིག་མཇལ་བའི་གནས་སྐབས་བཟང་པོ་འདིར་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པ་མཆོག་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་འདི་ལྟ་བུ་ཞིག་ལེགས་པར་གསན་སྙམ་པའི་སྒོ་ནས་གསན་བྱ་དམ་པའི་ཆོས་འདི་གསན་པར་ཞུ། ན་མོ་གུ་རུ་བྷ་ཛུ་ཀོ་ཀ་ཡ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉིད་ཕྱིར་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་ཞིག་གཟིགས་ཤིང་གསུངས་པ་ཡིས། ཁྱེད་རྣམས་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་པར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་པར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཇི་ཞིག་རྙེད། གང་གང་ཉིད་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་སུ་ནི་ཅི་ཞིག་ཡོད། གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྐུ། བསྟན་དེ་བཞིན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་སྐྱེས་བུའི་ཚིག། ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱེས་བུ་ཨེ་མ་ཧོ་མ་མཆོག་ཨེ་མ་ཧོ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་བདག་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་གཟུགས། འགལ་བ་དག་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་རྣམ་ཤེས་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འབྲེལ་བ་མེད་དགག་ཞེས། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་བྱེད། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པའི་མིན། ལྟོས་མེད་ནི་འགལ་མི་དགག་ཞེས། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པར་དཀའ། དེ་ཕྱིར་བརྟེན་ནས་བྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པ་མི་རུང་ཞེས། གྲུབ་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་གྲངས་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་དགོངས་པར་ནུས། རང་བཞིན་འགའ་ཡང་མེད་པ་དང་། དེ་ལ་བརྟེན་ནས་འདི་བྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མེད་དགག་དུ་བ་སྨོས་ཅི་དགོས། བརྟེན་ནས་བྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་སོ་དེ་ནི་མགོན་ཁྱོད་ཀྱིས། སྨྲ་བ་བླ་ན་མེད་པའི་རྒྱུ། དེ་ཀུན་ངོ་བོས་སྟོང་པ་དང་། དེ་ལས་འདི་འདྲའི་བྱུང་བ་ཡི། ཉེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པ་ལས་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་ལ་ཐུག་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པའི་བྲན་དུ་སོང་བ་ཡི། གང་ཞིག་ཁྱོད་དང་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་རྒྱུ་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གིས་བྱས་པའི་ཚུལ། གཏེར་ནས་འབྱུང་བར་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་གྱུར། རང་བཞིན་མེད་ལ་འཁྲུལ་བའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིག་གཉིས་ཀྱི་ནི་རང་བཞིན་དུ། འཛིན་ན་མཐའ་འཁོབ་སྐྱེ་བོ་དེ། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་དག་དང་འདྲ་གྱུར་པ། ཁྱོད་ཀྱིས་སྐྱོབ་པའི་ལམ་བཟང་འདི། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་གཅིག་མིན་གཏན་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟར་བབ་ན་ཤེས་བྱེད་ལ། མེད་དགག་དུ་བ་ཉིད་དུ་འགྱུར། དེ་ཕྱིར་གཏེར་ནས་བྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་གཡེང་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་སྐད་ཅིག་ཚུལ་མཐུན་དུ། གླགས་མེད་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅི་སླད་ཅེ་ན་འདི་ཤེས་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་ཟད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པར། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་དེ་ཉིད་ཀྱིས་མཐོང་ཞེས་ཡང་། ཚད་མར་གྱུར་པ་ངེས་པ་གྱིས། དོན་གཞན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱིས་དེ་ནི་ཆེར་ཕྱོགས་པས། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཆེས་ཆེར་ཁྱོད་རྣམས་འབད་པ་བཞིན། རྟག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་མཁས་པས་དེ་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་གང་གིས་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་འཁོན་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་རེའི་དོན་ཙམ་ལའང། འུ་ཅག་ཐམས་ཅད་ངེས་རྙེད་པ། དེ་དག་མཆོག་གི་བདེ་བ་དེར། ཀྱི་ཧུད་བདག་བློ་རྨོངས་པས་བཅོམ། རྟེན་འབྲེལ་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་བསགས་དུ། འོན་ཀྱང་ཇི་ལྟར་ཁ་ཕྱོགས་པའི། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། དེ་ཡང་འགག་པ་བཟང་སྙམ་གྱི། སྦྱིན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་ཉམས་ལེན་དག་ཕྱིར་ཏེ། ཞིག་གྱུར་མི་ཚེ་ཁྱོད་ལ་མེད། ཀྱེ་མ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་གསུངས་པ། དེ་དག་ཐམས་ཅད་ཞིག་གྱུར་ཅིག། ཆོས་ལྡན་སེམས་དཔའ་སུ་མི་གུས། ཕས་རྒོལ་ལ་དང་བཅོམ་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་མེད། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། སླར་བུ་དང་གཞན་དུ་སོང་། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་དུ། གང་གི་ཡོན་ཏན་མཐོང་བ་ཡི། ཆུ་རྒྱུན་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲང་སྤྱོད་དེ་ནི། ཁྱོད་ལས་མ་ཐོས་བསྐལ་པ་བཞིན། དེ་ཡི་ཉེས་དམིགས་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡི་ཡིན། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་བཏུད་པར། འོད་ཀྱི་ཕྲེང་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། དེ་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གསུང་སྙན་ནི། ཤར་བ་ཙམ་ཡང་མཚར་བ་ཡི། གདོང་ལ་ཟླ་ཟེར་བཞིན་དུ་སྨིན། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པས། སྐྱེ་བོས་འཕགས་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་འཛིན་པར་བྱེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རིན་ཆེན་དད་པ་ཡིས། གཞུང་མང་དག་ལ་སྦྱངས་པ་ན། ཆེས་ཆེར་ཐོས་ཤིང་དྲ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་དང་། དྲི་མེད་མཁྱེན་པའི་རྒྱན་ཁུར་ཅན། གསུང་རབ་མཁའ་ལ་ཐོགས་མེད་རྒྱུ། དེ་ཚེ་སྙིང་གི་མུན་པ་སེལ། ལོང་བའི་རྒྱུ་སྐར་གསལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་ཚང་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་འཚོ་ཐོབ། མཛད་པ་ཀུན་ལས་མཚུངས་མཁས་ནི། མཛད་པ་མཆོག་ཡིན་དེ་ཡང་། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་འཇིག་རྟེན་སྤྱོད། སྟོན་དེའི་རྗེས་སུ་རབ་ཏུ་ཞུགས་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མེད་མིན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་། སྦྱར་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་ཟིན་པའི་རྒྱུ་རུ་བསྔོ། ཕན་མཛད་དེ་ཡི་བསྟན་པ་སྲིད་པའི་མཐར། མེ་ཏོག་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་དུ་བཤེས་གཉེན་སྟོན་པ་ལ། ཡིད་ཆེས་རྙེད་པའི་སྟོབས་སུ་གང་བར་ཤོག། གཏེར་ལས་བྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་བསྐལ་པ་དཔག་མེད་ཀྱི། ནན་ཏན་སྙིང་པོར་མཛད་ནས་སྒྲུབ་པ་འདི། ཐབས་གང་ཞིག་གིས་འབད་པར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་དེར་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། དེ་བཞིན་གཤེགས་པ་སྐྱེ་དགུ་ཅི་འདྲ་དང་། འཁོར་དང་སྐུ་ཚེ་གནས་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ། དེ་ལ་གུས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། དམ་པའི་ཆོས་ཚུལ་མར་མེ་མཛད་ལ་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། བཀའ་གསང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་འཁྱུད་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་རྟོག་གེའི་ཆུ་བོ་འདུལ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། བསྟན་པ་ཐམས་ཅད་འགག་མེད་རྟོགས་པ་དང་། ཚོགས་བསགས་མ་ལུས་དམ་པར་བྱ་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུང་། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འཕྲོག་བཅུད་ལྡན་སུ་ཞིག་ཡོད། གསུང་རབ་ཀུན་གྱི་སྙིང་པོ་མདོར་བསྡུ་བ། ཚུལ་འདི་ཐོས་ནས་སྟོན་དང་ཉན་པས་ཀྱང་། དམ་ཆོས་བཤད་དང་འགྲེལ་པའི་ཕན་ཡོན་ཚོགས། རླབས་ཆེན་འདུས་པར་ངེས་པས་དེ་དོན་བསམ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་ལས་ཅི་ཡང་མི་གཏོང་བ། དཀའ་ཆེན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཐར་བའི་རྟེན་འབྲེལ་ཡིད་བཞིན་ནོར་ལས་ལྷག་འདི་འདྲའི་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། བུམ་པ་འཕྱར་བ་བཞིན་དུ་དོར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་བར་ཤོག་ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་གནས། མ་རྙེད་བར་དུ་ས་ཆོད་མི་འོང་བས། དེ་ཡིས་མ་ཚང་མེད་པའི་རྒྱུ་ལ་སློབ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་འདི། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། སྡུག་བདེན་གཉིས་མེད་བསམ་ལ་མ་འབད་ན། ཐར་པ་དེ་ཉིད་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམས་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བར་གང་གིས་བཅིངས་པ་ཤེས་པ་གཅེས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། སེམས་ཀྱི་རིགས་དང་ལམ་གྱི་གཞུང་ཤེས་ནས། རླབས་ཆེན་སྤྱོད་པ་རྣམས་ཀྱི་བཅུད་དང་ལྡན། ཚོགས་གཉིས་ཀུན་ལ་གཟིགས་གྱུར་ཚེ་འདས་པོ། རབ་བྱང་དགེ་ཚོགས་སྡུད་པའི་བསོད་ནམས་འདིར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་གཟིགས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། སྦྱིན་པ་སྒྲུབ་པའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱ་རིགས་མཆོག་སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་ཀྱིས། ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་ཡུལ་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། དེ་ལྟར་ཤེས་ནས་ཡང་དག་བླངས་པའི་ཁྲིམས། དམ་པ་རྣམས་ཀྱིས་མིག་བཞིན་སྲུང་བར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། བཟོད་པ་ཐུབ་བསྟན་རྣམས་ལ་རྒྱན་གྱི་མཆོག་ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུག་ཞེ་སྡང་ལག་འགྲོའི་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིས། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་འགུལ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་ཆེ། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་བཅོམ་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཤེས་རབ་ཕྲ་མོས་རི་སྙེད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་ལྷག་པའི་ཡོན་ཏན་དེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐབས་བྲལ་མཁས་པ་ཡིས། ལམ་འདི་འབད་པ་དུ་མས་བསྐྱེད་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རྩེ་གཅིག་སེམས་ལྡན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་སྤྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་གཅོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་མདའ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རྩེ་གཅིག་བསྒོམས་པས་ཏིང་འཛིན་གྲུབ་པ་ནི། མེད་པར་ཇི་ལྟར་ཚུལ་བཞིན་དཔྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་རྒྱས་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བསོད་ནམས་ཡ་མཚན་ནོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། བསྒོམས་ནས་ཐམས་ཅད་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་ལྔ། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་བགྲོད་པའི་ཐུན་མོང་ལམ། ཇི་བཞིན་མཁྱེན་ནས་མཁས་པའི་དེད་དཔོན་གྱིས། མགོན་ལ་བསྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། གཞུང་ནས་ཡོངས་རྫོགས་མན་ངག་བསྟན་པ་སྟེ། དལ་འབྱོར་དམ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རང་དོན་ཡིད་ལ་གོམས་པར་བྱ་ཕྱིར་དང་། དཀའ་ས་གཞན་ལ་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པས་ཡོངས་སུ་རྫོགས་པའི་ལམ། གུས་པའི་ངག་གིས་བཤད་པའི་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདེབས། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་དུ། ཐར་འདོད་ཁྱེད་ཀྱང་དེ་བཞིན་འདེབས་འཚལ་ལོ། དེ་རྟེན་འབྲེལ་བསྟོད་པ་དང་བླ་མའི་ཉམས་མགུར་གྱི་ལུང་ཕུལ་ཟིན་པ་ཡིན། ད་དེ་རིང་གི་སྐབས་སུ་ཡིན་ན་ང་ཁྲོ་ཡག་མ་དགོན་དུ་སླེབས་ཐུབ་པ་དགའ་པོ་ཞིག་བྱུང་། དེ་ནས་ཡུལ་དུ་སླེབས་དུས་ཙམ་ནས་ཡིན་ན་ཡང་མང་ཚོགས་ཚང་མས་མིག་བཙུམ་པ་འདོན་ཡོང་གི་འདུག་ཆེ་ཆུང་ནས་ཚང་མ་ལོག་གི་འདོན་ཐུབ་ཀྱི་འདུག་དེ་ཡིན་ན་དཔེ་ཡག་པོ་ཞིག་འདུག་ད་སྐུ་གོང་མའི་བཀའ་སློབ་དང་བཅས་པ་ཡིན་ན་བོད་བརྒྱུད་ནང་བསྟན་འདི་ཉིད་བསྟན་པ་ཡང་དག་གི་དུས་སྐབས་སུ་སླེབས་ཀྱི་ཡོད། བཀའ་སློབ་གནང་ཡོད་རེད། ད་ཡང་དག་འདི་ཉིད་ཡིན་ན་ལོ་གསར་ཤར་བ་ནང་བཞིན་སྒུག་ནས་བསྡད་ཡ་ཡོད་མ་རེད། ལོ་གསར་ཡིན་ན་ང་ཚོ་ཉལ་ཏེ་སྒུག་བསྡད་ན་ཁོ་རང་ཤར་ཡོང་གི་རེད་པ། བསྟན་པ་ཡང་དག་ཟེར་ཡ་དེ་ད་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་འཛིན་པ། འོ་ཡ་དེ་ནས་གྲྭ་པ་བླ་མའི་འདི་ནི་མིང་ཡོད་པ། ཐམས་ཅད་ཀྱིས་རང་གི་བསྟན་པ་ལ་རང་གི་ཤ་ཚ། རང་གི་བསྟན་པ་ལ་རང་གི་འགན་ཅིག་འཁྱེར་བྱས། ད་བསྟན་པ་འདི་ལ་གཅེས་སྤྲས་བྱེད་བྱས། དར་སྤེལ་ཡོང་བ་ལ་ཚང་མས་ཤུགས་ཅིག་བརྒྱབ་སོང་ན་ད་བསྟན་པ་ཡང་དག་འདི་ཡོང་གི་རེད། ད་དེ་ཡིན་ན་ཡང་ད་ད་ལྟ་ཕྱིའི་མཐུན་རྐྱེན་ཁོར་ཡུག་དེ་ཚོ་ཡག་པོ་ཡོད་རེད། གཅིག་ནས་རྒྱལ་ཁབ་འཕེལ་རྒྱས་ཕྱིན། སྤྱི་ཚོགས་གོང་འཕེལ་སོང་། འཚོ་བ་ཡག་རུ་ཡག་འགྲོ་གི་རེད། མང་ཚོགས་ཚོའི་འཚོ་བ་ཡག་རུ་ཡག་འགྲོ་གི་རེད། ད་ག་ནང་བཞིན་གྱི་ང་རང་ཚོ་དེ་ནི་ཆོས་བྱེད་པ་ཚོའི་འཚོ་བའི་ཆ་རྐྱེན་དེ་ཡག་རུ་ཡག་འགྲོ་གི་ཡོད་པ་རེད། དེང་རབས་ཅན་ལ་འགྲོ་གི་ཡོད་རེད། ཡིན་ཀྱང་ནང་གི་མཐུན་རྐྱེན་དེ་ཚང་མ་ཚང་དེ་སོ་སོ་རང་ལ་རག་ལས་ཡོད་རེད། རང་གི་བཙུན་པས་མ་ལྕོགས་ན། དེ་ནི་མི་ཁོམ་པའི་གནས་དགུ་པར་སླེབས་བྱས་ཆོས་བྱེད་པའི་ཁོམ་པ་མེད་པ་དེ་འདྲ་ཅིག་འགྲོ་གི་ཡོད་པ་རེད། ད་ལྷག་པར་དུ་དེང་རབས་ཡིན་ན། ད་ཁ་པར་དང་གློག་ཀླད་དང་དེ་ཚོ་ཧ་ཅང་སྟབས་བདེ་པོ་ཞིག་འདུག་བ། རྒྱལ་སྤྱི་རྒྱལ་ནང་གི་གནས་ཚུལ་དེ་ཚོ་ཡིན་ན་རེད། ག་ས་གར་གསར་འགྱུར་ཤེས་རྟོགས་ཡོང་ཐུབ་ཀྱི་རེད། ཡིན་ཀྱང་ཡང་དེ་ལ་ཅིག་མགོ་རྒྱུས་ཆགས་བྱས་སེམས་གཡེང་སོང་ན་དུས་ཚོད་ཚང་མ་ཡང་འཕྲོ་བརླག་འགྲོ་གི་ཡོད་པ་རེད། དེ་བརྟེན་ཀྱང་ད་ང་རང་ཚོ་ཆོས་པ་རེད། ཆོས་པ་ཡིན་ན་ཆོས་བྱེད་མཁན། ཆོས་བྱེད་མཁན་རེད། ཆོས་རྣམ་དག་བྱེད་དགོས་ཡ་དེ་ང་རང་ཚོའི་ལས་འགན་རེད། དེ་སྐུ་གོང་མས་དགོན་པ་དགོན་པ་འདྲ་བ། གྲྭ་པ་གྲྭ་པ་འདྲ་བ་བྱེད་དགོས་གསུངས་ཡོད་རེད། དེ་ལ་བསམ་བློ་ཡག་པོ་བཏང་བྱས་ག་འདྲས་ཅིག་བྱས་ན་ད་དགོན་པ་མིང་དོན་མཚུངས་པ་ཅིག་ཡོང་གི་རེད། ག་འདྲས་བྱས་སོང་ན་གྲྭ་པ་དེ་ནི་རྣམ་པར་དག་པ་ཅིག་ཡོང་གི་རེད། དེ་ལ་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་འདུག་ཞིང་པ་ཅིག་ཡིན་སོང་ན་ཁོ་ཞིང་ལས་བྱེད་རྒྱུ་དེ་ཁོ་རང་གི་ལས་འགན་དེ་རེད་བ། ཚོང་པ་ཅིག་ཡིན་ན་ཚོང་རྒྱབ་རྒྱུ་དེ་ཁོ་རང་ལས་འགན་རེད། ད་ང་རང་ཚོ་སོ་སོའི་ལས་ཀ་དེ་མ་ཤོར་བ་ཞིག་དལ་འབྱོར་ཚང་བའི་རྟེན་བཟང་པོ་དེ་ཉིད་ལན་གཅིག་ཙམ་ཐོབ་པའི་དུས་འདི་ལ། རང་གཞན་གྱི་དོན་རྒྱ་ཆེན་པོ་ཅིག་འགྲུབ་པའི་ཅིག་བྱུང་མ་སོང་ན། ད་ང་རང་ཚོ་མི་ཚེ་སྟོང་ཟད་དུ་ཕྱིན་པ་རེད་ལ། རང་གིས་རང་བསླུས་པ་རེད། འོ་ཡ། ང་རང་ཚོ་མི་གཞན་གྱིས་བསླུས་ཐུབ་ཡ་ཡོད་མ་རེད། རང་གིས་རང་བསླུས་སོང་ན་ཚེ་རབས་ཐམས་ཅད་དུ་དེ་ལས་གནོད་ཆེ་བ་ཅིག་དང་། དེ་ལས་འོ་ཡ་གྱོང་ཆེ་བ་ཅིག་དང་གུད་ཆེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེར་བརྟེན་བྱས་ད། ལྷག་པར་དུ་ད་ལྟའི་དུས་སྐབས་སུ་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ་དག་ཚུལ་བཞིན་དུ་སྲུང་ཐུབ་ན། རྫོགས་ལྡན་གྱི་དུས་སུ་བསྲུངས་པ་ལས་རླབས་ཆེ་བ་ཡོད་པ་དེ་ཤེས་དགོས་པ་རེད། འོ་དེར་བརྟེན་བྱས་དགེ་འདུན་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་བའི་རྨང་གཞིའི་སྟེང་ནས། མདོ་སྔགས་ཀྱི་གཞུང་ལུགས་ལ་ཐོས་བསམ་སློབ་གཉེར། འོ་དེ་ནས་མཐར་ཕྱིན་པ་ཡོང་ཐུབ་པ་བྱེད་དགོས་པ་རེད། དེ་ལ་ཤུགས་རྒྱག་དགོས་རེད། ད་ད་ལྟ་དེ་རིང་ཁ་སང་ཡིན་སོང་ན་མཐོ་རིམ་སློབ་མའི་རྒྱུགས་དེ་བཏང་བའི་དུས་སྐབས་རེད་བ། སློབ་མ་དེ་ཚོ་ཚང་མ་སོ་སོའི་རྒྱུགས་བཏང་ཡ་ལ་ཤུགས་ག་འདྲས་རྒྱག་གི་འདུག་འོ་དེ་ང་རང་ཚོ་ད་དལ་འབྱོར་ཚང་བའི་རྟེན་ལན་གཅིག་ཐོབ་པ་དེ་ད་ང་རང་ཚོས་ལན་གཅིག་རྒྱུགས་བཏང་བའི་དུས་སྐབས་དེ་ནང་བཞིན་རེད། དེའི་རྒྱུགས་དེ་ཡག་པོ་བཏང་མ་ཐུབ་ན་ད་ཚེ་ཕྱི་མ་སླར་ཡང་དལ་འབྱོར་ཚང་བའི་རྟེན་དེ་འདྲ་ཅིག་ཐོབ་ཤིན་ཏུ་དཀའ་བ་རེད། དེར་བརྟེན་བྱས་ཚེ་འདིའི་རྒྱུགས་འདི་ཡག་པོ་ཅིག་འཕྲོད་ཐུབ་པ་བྱེད་ཡ་དེ་ལ་ཚང་མས་ཤུགས་རྒྱབ་ཤོག་ད་ད་ལྟ་ང་རང་ཚོ་ད་བོད་བརྒྱུད་ནང་བསྟན་གྲུབ་མཐའ་ད་བཞིའམ་ལྔ། དེ་ནས་གྲུབ་མཐའ་ཆུང་བ་ད་དུང་མང་པོ་ཡོད་རེད། ང་ཚོ་གྲུབ་མཐའ་ཁག་བར་ལ་ཡིན་ན། དེ་ནས་ཕན་ཚུན་ཕྱོགས་རིས་མེད་པའི་ཐོག་ནས། དེ་ནས་གྲུབ་མཐའ་རིས་མེད་ཀྱི་ཐོག་ནས་མཐུན་སྒྲིལ་དམ་ཟབ་བྱེད་དགོས་རྒྱུ་རེད། དེ་བོད་བརྒྱུད་ནང་བསྟན་བསྟན་པ་ཡང་དག་ཟེར་ཡ་དེ་གྲུབ་མཐའ་ཚང་མ་དེ་ཚུད་ཡོད་རེད། དེའི་ནང་ལ། དེ་ནི་བསྟན་པ་དེ་ཡང་གོང་འཕེལ་དུ་གཏོང་བ་དང་། གྲྭ་པ་རེ་གཉིས་གཅིག་ཙམ་དང་བླ་མ་རེ་གཉིས་གཅིག་ཙམ་གྱི་འགན་འཁྲི་མ་ཡིན་པ། ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་འཛིན་པ་ཐམས་ཅད་ཀྱི་འགན་འཁྲི་ཞིག་ལ་བརྩི་དགོས་རེད། དེ་ནས་ད་ད་ལྟ་རྒྱལ་ཁབ་བཀའ་དྲིན་ཆེན་པོ་རེད། འོ་ཡ། དེ་ནི་ད་ལྟའི་དུས་སྐབས་སུ་ཡིན་སོང་ན་འདུ་ཤེས་གསུམ་གྱི་སློབ་གསོ་གཏང་དགོས་པ་རེད། དེ་ཡིན་ན་ཡང་དེང་རབས་ཀྱི་ད་དེ་ནི་དུས་རབས་21གི་ད་རྒྱལ་ཁབ་ཀྱི་སྤྱི་དམངས་ཐམས་ཅད་ཀྱིས་དེ་ནི་སྲུང་དགོས་པའི་བརྩི་སྲུང་བྱེད་དགོས་པའི་དེ་ནི་འདུ་ཤེས་དེ་འདྲ་ཅིག་རེད། སྐུ་གོང་མས་བཀའ་སློབ་གནང་ཡོད་རེད། རྒྱལ་གཅེས་ཁྲིམས་སྲུང་དང་ཆོས་གཅེས་དམ་གཙང་གྱིས་གསུངས་ཡོད་རེད། དེ་ཡིན་ན་རྒྱུ་རེད། རྒྱལ་གཅེས་ཆོས་གཅེས་འདི་རྒྱུ། ཁྲིམས་སྲུང་དམ་གཙང་འདི་རྒྱུ། དགོན་པ་དགོན་པ་འདྲ་བ་གྲྭ་པ་གྲྭ་པ་འདྲ་བ་འདི་རྒྱུ་རེད། དེ་འབྲས་བུ་དེ་ད་བདེན་པ་ཡང་དག་དེ་ཡོང་གི་ཡོད་པ་རེད། དེ་ནས་ད་ད་ལྟ་དུ་ས་ཁུལ་དུ་ཡིན་སོང་ན་ལྷ་སྡེ་ཡིན་ནའི་རེད། མི་སྡེ་ཡིན་ནའི་རེད། ད་དེ་ནས་རྒྱ་ཆེའི་སེར་སྐྱ་མང་ཚོགས་ཚང་མ་ཡག་པོ་ཞེ་དྲག་འདུག་ང་དགའ་པོ་ཞེ་པོ་བྱུང་། དེ་ནས་རྗེས་མ་ཡིན་ན་ཡང་ང་ཡང་ཡང་དུ་ཡོང་ཐུབ་པ་བྱེད་ཀྱི་ཡིན། དེ་ནས་ད་རེས་དུས་ཚོད་ཀྱི་རྐྱེན་པས་ད་དུ་ལོ་གཉིས་ཙམ་ཞིག་མ་གཏོགས་བྱུང་མ་སོང་། དེ་རྗེས་མ་ཡང་ཆོས་ལུགས་ཀྱི་བྱེད་སྒོ་རྒྱ་ཆེ་བ་དེ་འདྲའི་སྤེལ་ཐུབ་རྒྱུ་ཡོང་གི་རེད། དེ་ངས་དུས་རྒྱུན་དུ་ནས་སྨོན་ལམ་བརྒྱབ་ཡོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པའི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་ཉིན་བྱེད་གསལ་བྱེད་ཤོག་ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ་དང་། བྱང་སེམས་སྦྱོང་བ་ཆོས་གཙང་བ་སོགས། བློ་བཟང་རྒྱལ་བ་དགྱེས་པའི་བསྟན་པ། སྲིད་ལས་མེད་པའི་རྣམ་ཐར་སྐྱོང་བར་ཤོག་བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། སྟོན་པའི་ཚོགས་ཀྱིས་གནས་འདིར་ཡོངས་གང་བ། རྟག་ཏུ་བཤད་སྒྲུབ་བྱ་བས་སྲིད་མཐའི་བར། ཐབས་ལྡན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག